ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2013ལོའི་ཟླ་12པའི་ཚེས་12གཟའ་ཕུར་བུའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་སི་ན་གཡང་འཛོམས་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། རྒྱ་ནག་ཏུ་ཆེད་གཏོང་གནང་བའི་ཨ་མི་རི་ཀའི་གཞུང་ཚབ་པ་གྷ་རི་ལོ་གིས་2013ལོའི་འགྲོ་བ་མིའི་ཐོབ་ཐང་ཉིན་གྱི་གསལ་བསྒྲགས་སྤེལ་བའི་ནང་དུ། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་དང་ཡང་ན་ཁོང་གི་སྐུ་ཚབ་ལ་གྲོས་མོལ་བྱེད་དགོས་པའི་འབོད་སྐུལ་གནང་འདུག། གསལ་བསྒྲགས་ནང་། ཨ་རིའི་གཞུང་ཚབ་ཡིན་པའི་ངོས་ནས་རྒྱ་ནག་གི་སྣ་མང་ཕུན་ཚོགས་ཀྱི་རིག་གནས་དངོས་སུ་མཐོང་ལ། སྲིད་ཇུས་དྲག་པོས་ཆོས་ལ་དད་པའི་ཡུ་གུར་དང་བོད། སོག་པོ་སོགས་ཀྱི་རྩ་བའི་རང་དབང་མེད་པར་བཟོས་པ་ཡང་མཐོང་། སྲིད་ཇུས་དེ་འདྲས་ཡིད་ཆེས་མེད་པར་བཟོ་བ་མ་ཟད། སྣ་མང་ཕུན་ཚོགས་ཀྱི་སྤྱི་ཚོགས་ཀྱང་མེད་པར་བཟོ་སྲིད། ཨ་རིས་རྒྱ་ནག་སྲིད་གཞུང་ལ་ཉེ་རིང་མེད་པར་མི་སེར་སྤྱི་ཡི་རྩ་བའི་རང་དབང་ལ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་བྱེད་བཞིན་ཡོད་གསུངས་པ་དང་། ད་དུང་རྒྱ་ནག་གི་འགོ་ཁྲིད་ཀྱིས་༸གོང་ས་ཏཱ་ལའི་བླ་མ་དང་ཡང་ན་ཁོང་གི་སྐུ་ཚབ་ལ་གྲོས་མོལ་བྱེད་དགོས་པའི་འབོད་སྐུལ་བྱེད་བཞིན་ཡོད་ཅེས་གསལ་བསྒྲགས་ནང་འཁོད་འདུག། གཞུང་ཚབ་པའི་དྲ་ཚིགས་ཐོག་གསལ་བསྒྲགས་དེ་མ་ཡིག་དབྱིན་ཇི་དང་རྒྱ་ཡིག་དང་བོད་ཡིག་ཡུ་གུར་ཁ་ཆེའི་སྐད་ནང་ཕབ་སྒྱུར་བྱས་འདུག། གསར་དུ་ཐོན་པའི་གནས་ཚུལ་ལས། བོད་ཁམས་ནགས་ཤོད་འབྲི་རུ་རྫོང་དུ་བསམ་བློའི་སློབ་གསོའི་དྲིལ་བསྒྲགས་རྒྱ་སྐྱེད་གཏོང་གི་ཡོད་པ་དང་། འབྲི་རུའི་དགོན་པ་གསུམ་ལ་དམག་མིས་མཐའ་བསྐོར་ཞིང་། བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་སུ་འབྲི་རུ་བ་སློབ་གཉེར་རྒྱག་མཁན་རྣམས་འབྲི་རུར་ལོག་དགོས་པའི་བཀའ་བཏང་ཡོད་འདུག། འབྲི་རུ་སྟག་མ་དགོན་གྱི་གཤམ་དུ་དམག་མིའི་མོ་ཊ་བཀག་པའི་པར་ཐོན་པ་དང་། ཟླ་11པའི་ཟླ་མཇུག་ཏུ་དགོན་པ་ནས་དམག་མིས་ཁ་པར་དང་གློག་ཀླད། དེབ་དང་གྲི་རྙིང་པ་འཁྱེར་ཡོད་འདུག། འདི་ལོའི་ཟླ་བ་8པ་ནས་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་དྲིལ་བསྒྲགས་ལས་འགུལ་དམིགས་བསལ་སྤེལ་བར་བརྟེན། ངོ་རྒོལ་དང་རྒྱ་མིའི་རྒྱལ་དར་སྒྲེང་འཛུགས་མ་བྱས་པར་ངོ་རྒོལ་གྱི་གནས་ཚུལ་བྱུང་བ་མ་ཟད། མི་སེར་ལ་མེ་མདའ་འཕེན་པའི་གནས་ཚུལ་ཚབས་ཆེན་པོ་བྱུང་ཡོད་པ་རེད། ཟླ་བ་9པ་ནས་བཟུང་མི་1000བཀག་ཉར་བྱས་ཡོད་ཚུལ་གནས་ཚུལ་ཐོན་པ་མ་ཟད། ད་སྐབས་ཡང་འབྲི་རུའི་གནས་སྟངས་ཚབས་ཆེན་པོ་ཡོད་པ་དང་། མི་འཇུ་བཟུང་བྱེད་རྒྱུ་མུ་མཐུད་བཞིན་ཡོད་སྐོར་གནས་ཚུལ་ཐོན་གྱི་འདུག། དེ་ནས་སྤྱི་ཟླ་12པའི་ཚེས་6ཉིན་བོད་མདོ་ཁམས་ནང་ཆེན་མི་མང་གིས་གུས་བརྩི་ཆེན་པོ་ཞུ་ཡུལ་ནང་ཆེན་རྫོང་གི་མཁན་པོ་དཀར་ཟས་སྐུ་འདྲ་བླུ་རྒྱུར་ཁྲིན་ཏུར་ཕེབས་པའི་སྐབས་སུ་ལྐོག་ཏུ་འཛིན་བཟུང་བྱས་འདུག། དེ་སྔོན་ནང་ཆེན་མཁན་པོ་འགྱུར་མེད་ཚུལ་ཁྲིམས་ཞུ་མཁན་ཞིག་ཡང་བཙན་ཁྲིད་བྱས་ཡོད་ཀྱང་། ནང་ཆེན་དང་ནང་ཆེན་གཡས་གཡོན་གྱི་མི་མང་4000ལྷག་གིས་མཁན་པོ་གཉིས་གློད་གྲོལ་གཏོང་དགོས་པའི་རེ་སྐུལ་བྱས་པའི་རྗེས་སུ། སྤྱི་ཟླ་12པའི་ཚེས་10ཉིན་མཁན་པོ་རྣམ་གཉིས་གློད་གྲོལ་བཏང་ཡོད་འདུག། བཀའ་བརྒྱུད་པའི་མཁན་པོ་རྣམ་གཉིས་ལ་ནང་ཆེན་གཡས་གཡོན་གྱི་ཆོས་བརྒྱུད་གཅིག་པ་མ་ཡིན་པའི་དགོན་སྡེ་ཁག་ནས་རྒྱབ་སྐྱོར་ཆེན་པོ་ཞུ་གི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་དང་། གནས་ཚུལ་འགྲེལ་བརྗོད་པས་ས་སྐྱ་བཀའ་རྙིང་བཅས་ཆོས་བརྒྱུད་གཅིག་པ་མ་ཡིན་པའི་དགོན་སྡེ་ནས་ཀྱང་རྒྱབ་སྐྱོར་ཆེན་པོ་བྱས་པར་བརྟེན་ནས་ཁོང་གཉིས་གློད་གྲོལ་ཐོབ་པར་བརྗོད་ཀྱི་འདུག། དེ་ནས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་དང་རྒྱལ་ཁབ་ནང་མི་རིགས་འདྲ་མཉམ་གྱི་འཐབ་རྩོད་དབུ་ཁྲིད་གནང་མཁན་དམ་པ་ནེལ་སན་མན་ཌེ་ལ་ཡི་སྐུ་ཕུང་གྲོང་ཁྱེར་པྲི་ཊོ་རི་ཡ་རུ་ཉིན་གཉིས་པར་གནས་པའི་སྐབས་སུ་མི་མང་གིས་དད་གུས་མུ་མཐུད་བྱེད་བཞིན་པ་རེད་འདུག། ལྷོ་ཨ་ཧྥེ་རི་ཀའི་དབུས་གཞུང་ལས་ཁང་གི་ཁང་ཆེན་ཞིག་ཏུ་སྐུ་ཕུང་ཤེལ་སྒྲོམ་གཅིག་གི་ནང་བཅུག་སྟེ་མཐའ་མའི་གུས་བཀུར་ཞུ་མཁན་རུ་སྒྲིག་རིང་པོ་མཐོང་རྒྱུ་ཡོད་པ་དང་། ཉིན་གསུམ་གྱི་རིང་མང་ཚོགས་ཀྱིས་སྐུ་ཕུང་ལ་གུས་བཀུར་ཞུ་རྒྱུའི་དུས་ཚོད་བཟོས་ཡོད་པ་དང་། བདུན་ཕྲག་འདིའི་གཟའ་ཉི་མའི་ཉིན་ཁོང་གི་སྐུ་ཕུང་འཁྲུངས་ཡུལ་གྲོང་ཁྱེར་ཁུ་ནུ་རུ་སྦས་རྒྱུ་ཡིན་འདུག། དེ་ནས་ཡུཀ་རེན་གྱི་ཕྱོགས་འགལ་ཆབ་སྲིད་ཚོགས་པས་སྲིད་འཛིན་གྱིས་ཡུལ་གྲུར་ངོ་རྒོལ་བྱུང་བ་མཇུག་སྒྲིལ་རྒྱུའི་ཆེད་དུ་གྲོས་མོལ་གནང་རྒྱུའི་འབོད་སྐུལ་ཞུས་ཡོད་ཀྱང་ངོས་ལེན་བྱས་མེད་པ་རེད། ངོ་རྒོལ་བྱུང་དགོས་དོན་ནི་ད་ལྟའི་སྲིད་གཞུང་གིས་ཡོ་རོབ་མཐུན་ཚོགས་མཉམ་དུ་ཚོང་འབྲེལ་གན་རྒྱ་བཞག་རྒྱུའི་ཚབ་ཏུ་ར་ཤི་ཡར་འབྲེལ་བ་ཟབ་ཏུ་གཏོང་རྒྱུར་ཐུག་ཡོད་པ་རེད། སྲིད་འཛིན་གྱིས་གཟའ་ལྷག་པའི་ཕྱི་དྲོར་ངོ་རྒོལ་བ་རྣམས་ཀྱིས་ཉེན་རྟོག་པ་དང་གདོང་ཐུག་དང་ཉེན་བརྡ་མི་འཕྲད་པའི་སྐུལ་མ་བརྒྱབ་པ་དང་། ཆོས་ཕྱོགས་དང་ཞི་བའི་སྤྱི་ཚོགས་ཀྱི་མི་སྣ། དེ་བཞིན་ཕྱོགས་འགལ་ཆབ་སྲིད་ཚོགས་པའི་འགོ་ཁྲིད་དང་མཉམ་དུ་རྒྱལ་ཡོངས་གྲོས་མོལ་དུ་ཞུགས་རྒྱུའི་མགྲོན་བརྡ་བཏང་ཡོད་པ་རེད། ངོ་རྒོལ་རྔམ་སྟོན་དུ་ཞུགས་མཁན་ཁ་ཤས་ཀྱིས་སྲིད་འཛིན་ཝིག་ཊོར་ནི་ཡིད་ཆེས་འཕེར་བའི་མི་ཞིག་མ་རེད་ཅེས་བསམ་ཚུལ་བཏོན་འདུག་ལ། སྲིད་འཛིན་གྱིས་མགྲོན་བརྡ་བཏང་པའི་ཐད་ལ་ཕྱོགས་འགལ་ཆབ་སྲིད་ཚོགས་པའི་འགོ་ཁྲིད་ཀྱིས་ངོས་ལེན་བྱས་མེད་པ་མ་ཟད། ཐོག་མར་སྲིད་འཛིན་གྱི་ངོ་རྒོལ་བྱུང་བ་ནས་འཛིན་བཟུང་བྱས་པ་རྣམས་གློད་གྲོལ་གཏང་དགོས་པ་དང་། དེ་ནས་སྲིད་འཛིན་ཁོང་ལས་ཁུར་ནས་རྩ་དགོངས་ཞུ་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་རེད། དེ་ནས་ཐའི་ལེན་གྱི་སྲིད་བློན་ཟུར་པ་ཨ་བྷི་ཤེད་བི་ཇ་ཇི་ཝ་ལ་2010ལོར་ཁོང་སྲིད་འཛིན་ཡིན་པའི་སྐབས་སུ་མི་མང་ངོ་རྒོལ་ལ་དྲག་གནོན་བྱས་པའི་སྐབས་ངོ་རྒོལ་བ་གཉིས་བསད་པར་ད་ཆ་དངོས་སུ་མི་བསད་པའི་ཉེས་པ་བཙུགས་འདུག། ཁྲིམས་གཏུག་པས་བཤད་ན་སྐུ་ཞབས་ཨ་བྷི་ཤེད་ཀྱིས་སྲུང་སྐྱོབ་དམག་ལ་ལག་ཆ་གང་ཡང་མེད་པའི་ངོ་རྒོལ་བ་སྟོད་གོས་དམར་པོ་གྱོན་མཁན་གྱི་རུ་ཁག་ལ་མེ་མདའ་རྒྱག་དགོས་པའི་བཀའ་བཏང་བ་དང་། དྲག་གནོན་བྱས་པའི་རིང་ལ་ངོ་རྒོལ་བ་མི་90ཡི་སྲོག་ཤོར་ཡོད་པ་རེད། སྐུ་ཞབས་ཨ་བྷི་ཤེད་ནི་ད་ལྟའི་ཐའི་ལེན་གྱི་ཕྱོགས་འགལ་ཆབ་སྲིད་ཚོགས་པའི་འགོ་ཁྲིད་ཡིན་པས། སྲིད་བློན་ཟུར་པ་ཐག་སིན་གྱི་གཅུང་མོ་ཡིང་ལག་ནི་ད་ལྟ་ཐའི་ལེན་གྱི་ལྟ་རྟོག་གནང་མཁན་སྲིད་བློན་ཆགས་ཡོད་པ་དང་། ད་ལྟའི་གཞུང་ལ་ངོ་རྒོལ་སྣེ་ཁྲིད་གནང་མཁན་གཙོ་བོ་ཞིག་ཆགས་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ལྷག་དཀར་གྱི་དགོང་མོར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ས་གནས་མི་མང་ཚོ་ལ་ཐུག་འཕྲད་གནང་སོང་། སྤྱི་འཐུས་ཚོགས་གཙོ་མཆོག་གིས་གསུང་བཤད་ཐུང་ཙམ་ཞིག་གནང་བ་དང་། གཙོ་བོ་མི་མང་དང་མཉམ་དུ་དྲི་བ་དྲིས་ལན་གནང་སྟེ་སྤྱི་ཚོགས་ཀྱི་གནད་དོན་མང་པོའི་ཐད་ལ་གསལ་བཤད་གནང་སོང་། སྤྱི་འཐུས་ཚོགས་གཙོ་མཆོག་ནི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་སྟེ་མི་ལོ་24་འཁོར་བའི་དུས་དྲན་སྐབས་སུ། མི་ནི་སོ་ཊའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་ཨ་རིར་སྐུ་མགྲོན་དུ་གདན་ཞུ་གནང་བ་ཞིག་དང་། ཨ་མི་རི་ཀར་ཉིན་བདུན་ལྷག་བཞུགས་རིང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་བཀོད་སྒྲིག་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་སྣེ་ལེན་ཞུས་ཏེ་མངའ་སྡེ་བདུན་གྱི་ནང་ཡོད་པའི་བོད་མི་དང་ཐུག་འཕྲད་གནང་གི་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་གསར་འགྱུར་ལེ་ཚན་གཟིགས་པར་བཀའ་དྲིན་ཆེ།